ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་དབྱངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་བོད་ཕྱི་ནང་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ཐེངས་འདིའི་ཀུན་གླེང་ལས་རིམ་གྱི་ནང་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་ལའི་གནམ་གཤིས་འགྱུར་ལྡོག་སྐོར་གྱི་ཚོགས་ཆེན་ཐེངས་23པ་དེ་དེ་རིང་ནས་མཇུག་སྒྲིལ་ཡོད་པ་དང་། ཚོགས་ཆེན་དེའི་ཐོག་ལ་བོད་མཐོ་སྒང་གི་ཁོར་ཡུག་ལ་དོ་སྣང་དང་གྲོས་གླེང་སོགས་ག་འདྲ་བྱུང་ཡོད་མེད་དང་། ཡང་བོད་ཀྱི་ཡར་ཀླུང་གཙང་པོ་ནས་ཤིན་ཅང་གི་ནང་ཆུ་འདྲེན་རྒྱུའི་རྒྱ་ནག་གཞུང་གི་འཆར་གཞི་ཞིག་ཡོད་པ་དེས་བོད་ཀྱི་ཁོར་ཡུག་ལ་ཉེན་ཚབས་ཇི་ཙམ་ཡོང་གི་ཡོད་མེད་སོགས་ཀྱི་ཐོག་བརྗོད་གཞི་གཉིས་ཐོག་བགྲོ་གླེང་ཞུ་ཡ་ཡིན། ཐོག་མར་དེ་ལ་འཇར་མ་ནི་ནང་འཚོགས་པའི་རྒྱལ་ཚོགས་ཀྱི་གོ་ལའི་ཁོར་ཡུག་གནམ་གཤིས་འགྱུར་ལྡོག་སྐོར་གྱི་ཚོགས་ཆེན་དེ་དེ་རིང་ནས་མཇུག་སྒྲིལ་ཡོད་པའི་ཚོགས་ཆེན་དེའི་ཐོག་ལ་བོད་མཐོ་སྒང་གི་ཁོར་ཡུག་ལ་དོ་སྣང་དང་གྲོས་གླེང་ག་འདྲ་བྱུང་ཡོད་མེད་ཀྱི་སྐོར་དེ་ལ་ཡང་གྲོས་གླེང་ཞུ་གི་ཡིན། གྲོས་གླེང་དེའི་ནང་ལ་ཡང་ད་ལྟ་འཇར་མ་ནི་ནང་འཚོགས་པའི་རྒྱལ་ཚོགས་ཀྱི་ཚོགས་ཆེན་དེའི་ཐོག་ལ་ཡང་ཕེབས་པའི་བོད་ཀྱི་སྐུ་ཚབ་ངོས་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་སྡེ་ཚན་གྱི་འགན་འཛིན་ཛམ་ལྷ་བསྟན་པའི་རྒྱལ་མཚན་ལགས་གདན་འདྲེན་ཞུས་ཡོད། བསྟན་པའི་རྒྱལ་མཚན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པ་སངས་དབྱངས་སྐྱིད་ལགས། ལགས། ད་ད་རེས་རྒྱལ་ཚོགས་ཀྱི་གོ་ལའི་གནམ་གཤིས་འགྱུར་ལྡོག་སྐོར་གྱི་ཚོགས་ཆེན་ཐེངས་23པ་དེའི་ཐོག་ལ་ཡ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཀྱི་ངོས་ནས་རྣམ་པ་གཉིས་སུ་སུ་ཕེབས་ཡོད་ན། ད་རེས་ང་འདི་མཉམ་འབྲེལ་རྒྱལ་ཚོགས་རང་གིས་གོ་སྒྲིག་བྱས་བཞག་པའི་ཨ་ནི་ཁོར་ཡུག་གི་ཚོགས་ཆེན་ཆེན་པོ་འདི་ལ་ཨ་ནི་ད་དབུས་བོད་མིའི་སྒྲིག་འཛུགས་སྐུ་ཚབ་ང་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ང་རང་བྱས། ཨ་ནི་ངའི་ལས་རོགས་བདེ་ཆེན་དཔལ་མོ་ང་གཉིས་དེ་བཅར་བསྡད་ཡོད། ལགས་སོ། བསྟན་པའི་རྒྱལ་མཚན་ལགས། ད་ད་རིང་གི་རྒྱལ་ཚོགས་ཀྱི་ཚོགས་ཆེན་དེ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་ནས་ད་ཨ་མི་རི་ཀ་དེ་བཞིན་ད་པེ་རིས་ཀྱི་གྲོས་ཆོད་དེའི་ནང་ལོགས་ནས་ཕྱིར་འཐེན་གནང་གི་ཡིན་ཟེར་བྱས་རྩོད་རྙོག་ཆེན་པོ་ཅིག་ཆགས་བྱས། ད་རིང་ཨ་མི་རི་ཀ་གཅིག་པུ་ད་ཚོགས་འདུ་གྲོས་ཆོད་ཀྱི་རྒྱལ་ཁབ་དེ་ཚོའི་ཁོངས་ལ་མེད་པའི་རྗེས་ལ་ཡ་ཚོགས་ཆེན་དང་པོ་འདྲ་པོ་ཆགས་འགྲོ་གི་རེད། ཚོགས་འདུ་དེའི་ཐོག་ལ་སྤྱི་ཡོངས་ནས་ཚོགས་ཞུགས་རྒྱལ་ཁབ་ཚོ་གི་ག་སོ་རེད། ད་ཨ་རི་མེད་པའི་གི་རྣམ་འགྱུར་དེའི་འོག་ལ་ཡ་ཚོགས་འདུའི་ཁོར་ཡུག་དེ་ཚོགས་འདུ་སྔ་མ་དག་དང་མ་འདྲ་བ་ག་རེ་ག་རེ་ཁོར་ཡུག་ག་འདྲ་རེ་བྱུང་ན་ཡིན་ན་ད་རིང་། ད་ད་རེས་ཀྱི་ཚོགས་འདུ་དེ་སྤྱིར་བཏང་ད་ཁོ་རའི་ཚོགས་འདུ་གི་ངོ་བོ་ལོ་ནས་ལོ་ཕྲན་བུ་འགྱུར་བ་འགྲོ་བསྡད་ཡོད་པ་གསལ་བོ་ཞིག་རེད་དེ། ཡིན་ན་ཡང་ཨ་རིའི་གཞུང་མེད་པའི་རྐྱེན་བྱས་ནས་ཨ་ནི་ཁོ་རང་ལ་ད་ཚོགས་འདུ་གི་ར་བ་དང་ཚོགས་འདུ་གི་ངོ་བོ་ལ་འགྱུར་བ་འགྲོ་དུས་བསམ་ས་གང་ཡང་མི་འདུག་དེ་ཙམ་མ་ཟད་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཚོགས་ཆེན་དེ་ནས་ཕྱིར་འཐེན་བྱེད་ཀྱི་ཡིན་ལབ་ན་ཡང་ཨ་ནི་ཡང་ཨ་རིའི་གི་དྲུང་ཆེ་ཁག་མང་པོ་ཞིག་དང་མི་མང་མང་པོ་ཞིག་དང་མཁས་པ་མང་པོ་ཞིག་དང་དེ་འདྲའི་ཞིག་གིས་མུ་མཐུད་ནས་དེ་ནང་བསྡད་ཀྱི་ཡིན་ཟེར་ནས་དེ་ཤུགས་ཆེན་པོ་ཡིན་ཙང་ཁོ་རང་ཨ་རིའི་ཚོགས་པ་ཁག་ཅིག་ཨ་ནི་ཚོགས་ཆེན་ར་བ་འདི་གི་ཕྱི་ལོགས་ལ་ར་བ་ཆེན་པོ་ཞིག་བརྒྱབ་བྱས་དེ་ནང་ལོགས་ལ་ང་ཨ་རི་ད་དུང་ལ་ཡང་ཚོགས་ཆེན་འདི་ནང་ཡོད་ཟེར་ཡག་གི་ཨ་ནི་འབོད་སྒྲ་ཞིག་འཁྱེར་ནས་ཚོགས་འདུ་ལ་མུ་མཐུད་ནས་བཅར་བསྡད་པ་ཞིག་འདུག་ལགས་སོ། ད་ད་རིང་ཚོགས་འདུ་དེ་ཚོའི་དམིགས་ཡུལ་གཙོ་བོ་དེ་ད་2020གི་གོང་ལ་ཡ་ད་འཛམ་བུ་གླིང་ལ་ཡ་ད་གནོད་ཚབས་ཧ་ཅང་ཆེ་བའི་གི་ཁོར་ཡུག་འབག་བཙོག་ལ་སོགས་པ་མེད་པ་བཟོ་ཡ་དང་། ད་ནང་བཞིན་ག་རེ་ཟེར་རེད། ད་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་མང་པོ་ཅིག་སེལ་ཡ་ལ་ཡ་གོམ་པ་མདུན་ལ་སྤོས་ཐུབ་ཡ་གི་ཕྱག་ལས་མང་པོ་ཅིག་གནང་གི་ཡིན་ཟེར་བྱས་ཚོགས་འདུ་མ་ཚོགས་གོང་ལ་ཡ་ད་ཁས་ལེན་མང་པོ་འབྱོར་བ། ད་རིང་ཚོགས་འདུ་དེའི་ལོགས་ལ་ཡ་གྲུབ་འབྲས་ཆེ་ག་རེ་ག་རེ་ཐོན་པ་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་ད་ད་རེས་ཚོགས་འདུ་དེ་ལ་ད་སྤྱིར་བཏང་གི་སྐད་ཆ་བཤད་ཡག་གི་བགྲོ་གླེང་བྱེད་ཡག་གི་བརྗོད་གཞི་གཙོ་བོ་འདྲ་བོ་དེ་ཨ་ནི་2015ལོ་ལ་ཧྥ་རན་སི་གི་རྒྱལ་ས་གྲོང་ཁྱེར་པེ་རིས་ལ་གྲོས་ཆོད་བཞག་བཞག་པའི་COP21ཟེར་ཡ་ར་དེ་གི་གྲོས་ཆོད་བཞག་བཞག་པ་དེ་ལག་ལེན་བསྟར་ཕྱོགས་སྐོར་ལ་རང་ཡིན་དུས་ལག་ལེན་དེ་ངེས་པར་དུ་བསྟར་དགོས་པ་དང་ལག་ལེན་བསྟར་བ་ལ་ཨ་ནི་པེ་ཤག་ཕོན་ཆེན་པོ་ཞིག་འགྲོ་གི་ཡིན་ཙང་། པེ་ཤག་འགྲོ་བ་དེ་ག་འདྲས་སེ་བགོ་བཤའ་རྒྱག་གི་ཡིན་པས་སུ་ལ་ཐོབ་དགོས་རེད་ཟེར་ཡ་དེ་གཙོ་བོ་འདྲ་བོ་ཆགས་བསྡད་ཀྱི་འདུག་དེ་བྱས་དུས་གྲུབ་འབྲས་འདི་ཐོན་ཡོད་རེད་ཟེར་ཞུ་ཡ་གང་ཡང་མི་འདུག་དེ་ཡིན་ན་གཙོ་བོ་ལག་ལེན་མུ་མཐུད་ནས་བསྟར་གི་ཡིན་གཅིག་དེ་ད་གྲུབ་འབྲས་གཙོ་བོ་གཅིག་དེ་རེད་བསམ་གི་འདུག་ད་ལྟ་ཨ་རིའི་གཞུང་མེད་ན་ཡང་ཨ་ནི་ར་བ་འདི་ནང་ལོགས་ལ་རྒྱལ་ཁབ་ཚང་མ་གིས་མུ་མཐུད་ནས་སྔར་ནང་བཞིན་གྱི་ཨ་ནི་སེམས་ཤུགས་ཆེན་པོ་དང་འདོད་པ་ཆེན་པོའི་ངོས་ནས་ཨ་ནི་ཁོར་ཡུག་སྲུང་སྐྱོབ་དང་ཨ་ནི་གནམ་གཤིས་འགྱུར་ལྡོག་ལ་གདོང་ལེན་བྱེད་ཀྱི་ཡིན་ཟེར་ནས་མུ་མཐུད་ནས་འགྲོ་བསྡད་ཡ་ཞིག་ཡོད་པ་དེ། གྲུབ་འབྲས་གཙོ་བོ་འདྲ་བོ་ཞིག་རེད་ཟེར་ནས་ཞག་ཏུ་ཞོར་དེ་རིང་བཤད་མཁན་བྱུང་ཡོང་གི་འདུག་ལགས་སོ། སྤྱིར་བཏང་ད་རེས་ཁ་སང་ཚེས་6ནས་ད་ད་རེས་ཚེས་17བར་དུ་འཚོགས་པའི་གནམ་གཤིས་འགྱུར་ལྡོག་སྐོར་གྱི་ཚོགས་ཆེན་དེའི་ཐོག་ལ་རྒྱལ་ཁབ་190ལྷག་ཙམ་འདུག་ད་ད་ལྟ་གོང་གསུངས་ནང་བཞིན་རེད། ཨ་མི་རི་ཀ་ད་ཕྱིར་འཐེན་གནང་གི་ཡིན་སྲིད་འཛིན་ཌོ་ནལ་ཊམ་གྱིས་གསལ་བསྒྲགས་གནང་པའི་རྗེས་ལ་ད་རེས་ཚོགས་འདུ་དེའི་ནང་ལ་ད་འགོ་ཁྲིད་མཁན་གྱི་རྒྱལ་ཁབ་འདྲ་པོ་ཅིག་ད་རྣམ་པ་ཤུགས་ཆེ་ར་དེ་སུ་ཐོན་ཡོང་གི། ད་མང་པོ་ཅིག་གིས་ད་གནས་ཚུལ་འགྱུར་ལྡོག་མང་པོ་ཅིག་གིས་རྒྱ་ནག་དེ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་ཡ་བཤད་སྲོལ་ཅིག་བྱུང་ཡོད་རེད་པ། ད་རིང་ད་རྒྱལ་ཁབ་འགོ་ཁྲིད་མཁན་ར་ཅིག་སུ་ཆགས་པའི་རྣམ་པ་ཅིག་ཐོན་ཡོང་གི་འདུག་ད་ད་རེས་སྤྱིར་བཏང་དེ་སྔོན་ད་ལྟ་གོང་དུ་པ་སངས་དབྱངས་སྐྱིད་ལགས་གསུངས་པ་ནང་བཞིན་རེད། ཨ་རི་མེད་པ་ཡིན་ན་རྒྱ་ནག་གཙོ་བོ་ཆགས་ཀྱི་རེད་ཟེར་ནས་ཤུགས་ཆེན་པོ་བཤད་ཀྱི་རེད་ལ། རྒྱ་ནག་གཞུང་གི་སྐུ་ཚབ་ དེ་ཡང་ཨ་ནི་མི་སྣ་གལ་ཆེན་པོ་ད་ཚོགས་འདུ་འདིའི་ནང་ལ་མེད་ཐབས་མེད་པའི་མི་སྣ་གལ་ཆེན་པོ་དང་དབང་ཆེན་པོ་ནུས་པ་ལྡན་པ་10་གི་གྲས་ལ་གཅིག་ཆགས་བསྡད་དེ་འདི་གལ་ཆེན་པོ་ཡིན་པ་གསལ་བོ་ཆགས་བསྡད་ཀྱི་འདུག་ཡིན་ན་ཡང་ལབ་པ་ནང་བཞིན་ཞིག་ཨེ་ཡིན་ན་བསམ་བསམ་ཞིག་འདུག་དཔེར་ན་ད་རེས་ཀྱི་ཚོགས་ཆེན་འདི་ལ་ཚོགས་འདུ་དེ་དམིགས་བསལ་འཇར་མ་ནི་ལ་ཚོགས་ཡིན་པ་ཡིན་ཙང་འཇར་མ་ནི་གཞུང་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་པ་གསལ་བོ་གཅིག་རེད། གཞན་གཅིག་དེ་ཨ་ནི་ཧྥི་ཇི། ཧྥི་ཇི་གླིང་ཕྲན་གྱི་ཚོགས་འདུ་དེ་གི་གཙོ་བོ་རྒྱུན་བདག་ཟེར་ན་འདྲ་ཁོང་ཚོ་གི་གཙོ་བོ་གོ་སྒྲིག་བྱས་ཡིན་ཙང་ཁོང་ཚོ་ཡི་ཧ་ལས་གལ་ཆེན་པོ་ཆགས་འདུག་ད་ནང་བཞིན་ཧྥ་རན་སི་དང་རྒྱལ་ཁབ་མང་པོ་ཞིག་ཧྥ་རན་སི་དམིགས་བསལ་ད་ལྟ་ཨ་ནི་ཁེ་ན་ཌ། དེ་འདྲའི་མང་པོ་ཞིག་གིས་མུ་མཐུད་ནས་ཤུགས་ཆེན་པོ་བྱས་ཡིན་དུས། རྒྱ་ནག་གཙོ་བོ་ཡིན་པ་ལ་དེ་འདྲའི་གི་མངོན་གསལ་དོད་པོ་རང་ཞིག་ཏུ་མི་འདུག་བསམ་ས་འདུག་ཡིན་ན་ཡང་རྒྱ་ནག་གཞུང་གི་སྐུ་ཚབ་ཧ་ལས་མ་འདྲ་བའི་མང་པོ་ཞེ་པོ་ཞིག་བཅར་བསྡད་ཡོད་པ་དཔེ་གསལ་བོ་རེད་ཤག་ལགས་སོ། བསྟན་པ་རྒྱལ་མཚན་ལགས། རྣམ་པ་གཉིས་ཀས་ད་རེས་ཚོགས་ཆེན་འདི་ཚོགས་དུས་རིང་ལ་ཡ་ད་བོད་ཀྱི་སྐུ་ཚབ་ཚོ་རྒྱལ་ཁབ་ཅིག་གི་སྐུ་ཚབ་ཀྱི་ངོས་ནས་ཚོགས་ཞུགས་གནང་ཡག་གི་ཐོབ་ཐང་མེད་པ་ཡིན་ནའི་རྣམ་པ་གཉིས་ཀས་ད་བོད་མཐོ་སྒང་གི་གནམ་གཤིས་ལ་ཡ་དོ་སྣང་དགོས་རྒྱུའི་སྐོར་ལ་ཡ་འབད་བརྩོན་མང་པོ་ཅིག་གནང་ཡོད་རེད་པ། ད་ཚོགས་ཞུགས་རྒྱལ་ཁབ་སུ་དང་སུ་གི་སྐུ་ཚབ་དང་བཀའ་མོལ་གནང་ཡག་བྱུང་བ་དང་ད་ག་ནང་བཞིན་བོད་མཐོ་སྒང་གི་ཁོར་ཡུག་འདི་གལ་ཆེན་པོ་ཡིན་པ་འགྲེལ་བཤད་གནང་སྟངས་འདི་སུ་སུ་རྒྱལ་ཁབ་དེ་ཚོའི་གི་སྐུ་ཚབ་དང་མཇལ་འཕྲད་བྱུང་ཡོད་ན། ལགས་རེད། པ་སངས་ཡང་ད་ང་གཉིས་ཐོག་མར་ད་རྒྱ་གར་ནས་དེ་བོད་པའི་སྐུ་ཚབ་བྱས་ནས་ཚོགས་ཆེན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཆེན་པོ་འདི་ལྟ་བུ་ཞིག་ལ་བཅར་ཡོང་པའི་སྐབས་སུ་ལ། ཐོག་མར་ད་ཕྱོགས་གཅིག་ནས་མི་གཉིས་བཅར་ཡོང་པའི་སྐབས་སུ་ལ་འགྲོ་སོང་ཆེན་པོ་ཞིག་རེད། དེ་ཡིན་དུས་དེ་ལ་སེམས་འཚབ་བྱུང་སོང་། གཉིས་ནས་མི་མང་པོ་ཞིག་གིས་རེ་བ་ཆེན་པོ་ཞིག་བརྒྱབ་སྟེ་དེ་ལ་སེམས་འཚབ་བྱུང་སོང་། གསུམ་ནས་སོ་སོའི་ངོས་ནས་ཡང་དེ་འདྲ་ཞིག་བཅར་ནས་ག་ཚོད་མང་པོ་ཞིག་བྱེད་དགོས་བསམ་པ་དེ་འགྲུབ་ཀྱི་ཡོད་ན་མེད་ན་བསམ་པའི་སེམས་འཚབ་བྱུང་སོང་། ཡིན་ན་ཡང་འདི་བཅར་བའི་རྗེས་ལ་དངོས་གནས་དྲང་གནས་བཅར་བ་དེ་གོ་ཆོད་འདུག་བསམ་ཡ་དེ་བཅར་དགོས་ཡ་དེ་གལ་ཆེན་པོ་རེད་འདུག་བསམ་ཡ་ཚོར་སྣང་ཤུགས་ཆེན་པོ་བྱུང་སོང་། གང་ཡིན་ཟེར་ན་རྒྱལ་ཁབ་190་ལྷག་ཙམ་བཅར་བསྡད་ཡོད་རེད། སུ་བཅར་རྒྱལ་ཁབ་ཚང་མ་གིས་རང་རང་སོ་སོའི་གི་ལུང་པ་དེ་གི་གནས་སྟངས་མ་གཏོགས་པའི་གཞན་གྱི་གནས་སྟངས་བཤད་ཡོང་མཁན་སུ་གང་ཡོད་མ་རེད། དེ་ཡིན་དུས་བོད་མཐོ་སྒང་དེ་འདི་འདྲའི་གི་གལ་ཆེན་པོ་ཡིན་པ་དང་རྩ་ཆེན་པོ་ཡིན་པ་དང་གནད་འགག་ཆེན་པོ་ཡིན་ན་ཡང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཚོགས་ཆེན་འདི་འདྲའི་གི་བགྲོ་གླེང་གི་གཙོ་བོའི་གྲས་ལ་མེད་པ་དེ་ང་རང་ཚོ་གཅིག་ནས་བོད་པ་ང་རང་ཚོ་རང་དབང་དང་རང་བཙན་མེད་པའི་དབང་གིས་དེ་ལ་ཡི་གེ་བཤད་མཁན་མེད་ཡིན་ཙང་དེ་བྱུང་སྟེ། དེ་ཡིན་ཙང་ང་ཚོ་དེ་བཅར་བ་དེ་ཧ་ལས་གལ་ཆེན་པོ་ཡིན་པ་དང་གནད་འགག་ཆེན་པོ་ཡིན་པ་དེ་ཚོར་སྣང་ཤུགས་ཆེན་པོ་བྱུང་སོང་། དེ་ཙམ་མ་ཟད་ད་ང་ཚོའི་གི་འདི་ཚོགས་འདུ་དེ་ལ་བཅར་བའི་རིང་ལ་ཨ་ནི་མི་སྣ་གལ་ཆེན་པོ་མང་པོ་ཞིག་ཐུག་ཡ་བྱུང་སོང་ལ། ད་ག་ནང་བཞིན་གྱི་ཚོགས་པ་གལ་ཆེན་པོ་དེ་འདྲ་ལ་ཐུག་ཡ་བྱུང་སོང་། ད་དཔེར་ན་མི་སྣ་གལ་ཆེན་པོ་མང་པོ་ནང་ནས་ཁ་ཤས་ཤིག་མིང་ཙམ་ད་ཞུ་བ་ཡིན་ན། རྒྱ་གར་གཞུང་གི་ད་ལྟ་ཁོར་ཡུག་བློན་ཆེན་ཁོ་རང་རང་ལ་བཅར་ཡ་བྱུང་སོང་། བཅར་ཡ་བྱུང་བ་མ་ཟད་དཔེ་མི་སྲིད་ལྷད་པོ་དུས་བཅར་ཡ་བྱུང་སོང་། བཅར་ནས་ང་ཚོས་ཁོ་རང་གི་ཁྱེད་རང་ཚོ་སུའི་སྐུ་ཚབ་ཡིན་ཟེར་ན་ང་ཚོ་བཙན་བྱོལ་བོད་གཞུང་བོད་ཀྱི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཡིན་པ་དང་། ཨ་ནི་འདི་ལ་བཅར་བ་དེ་བོད་མཐོ་སྒང་གི་ཁོར་ཡུག་གནས་སྟངས་གླེང་སློང་བྱེད་ཡ་ཆེད་དུ་ཡོང་ཡོད་པ་དང་། ཨ་ནི་དེ་འདྲ་ཞུས་ཡོད། ད་ག་ནང་བཞིན་ཁོ་རང་ལ་ང་ཚོའི་ངོས་ནས་ད་ལྟ་གོང་ས་མཆོག་གིས་འདས་པའི་ལོ་30་རིང་ལ་ཁོར་ཡུག་ཐོག་ལ་བཀའ་སློབ་གནང་བཞག་པའི་ཕྱོགས་སྒྲིག་བྱས་བཞག་པའི་དེབ་ཞིག་རེད། དེ་ང་ཚོ་གི་ལག་རྟགས་ལྟ་བུ་ཞིག་རྔན་པ་ལྟ་བུ་ཞིག་འཁྱེར་ཏེ་དེ་དང་དེའི་ནང་ལོགས་ལ་དེབ་དེའི་ནང་ལ་ཨ་ནི་ང་ཚོས་ཤོག་གུ་མ་འདྲ་བ་གསུམ་བཟོས་བསྡད་རེད། ལོགས་ཀ་གཅིག་ནས་བོད་མཐོ་སྒང་དེ་འཛམ་གླིང་གོ་ལ་ཧྲིལ་པོ་ལ་ག་ག་གལ་ཆེན་པོ་ཆགས་ཀྱི་ཡོད་པ་དང་། དེ་ལ་གནམ་གཤིས་འགྱུར་ལྡོག་ཤུགས་རྐྱེན་ག་རེ་འཕྲད་ཀྱི་ཡོད་པ་དང་། མཐོ་སྒང་དེ་ལ་རྒྱ་ནག་གི་དབང་སྒྱུར་འོག་ལ་ནི་ཁོར་ཡུག་ཉམས་ཆག་ག་ཚོད་ཕྱིན་ཡོད་པའི་སྐོར་དང་། ཤོག་གུ་གཉིས་པ་དེ། ང་རང་ཚོ་ལ་ག་རེ་དགོས་ཀྱི་ཡོད་མེད་ཟེར་ཡ་གི་དོན་ཚན་10་ཐམ་པ་ཞིག་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་དོན་ཚན་གསུམ། ཨ་ནི་བོད་མཐོ་སྒང་གི་ཆུ་བོ་འགྲོ་སའི་གཤམ་རྒྱལ་ཁབ་རྣམས་ལ་དོན་ཚན་གསུམ། ཨ་ནི་རྒྱ་ནག་གཞུང་ལ་དོན་ཚན་བཞི་བྱས་པའི་དོན་ཚན་10་ཆེ་བ་ཞིག་10་ཡོད་པའི་ཤོག་གུ་ཞིག་རེད། དེ་ཨ་ནི་ད་ག་ནང་བཞིན་2015་ལོ་ལ་གོང་ས་མཆོག་གིས་ད་ལྟ་COP21་ཟེར་གྱི་ཁོར་ཡུག་ཚོགས་ཆེན་དེ་ལ་གནང་བཞག་པའི་བཀའ་སློབ་ཤོག་གུ་བཅས་ཤོག་གུ་གསུམ་དང་། ཨ་ནི་གོང་ས་མཆོག་གི་ཞབས་སྟེགས་དེ་ཚོ་མཉམ་དུ་བཅུག་ནས་དེ་ང་ཚོའི་བོད་པའི་སྐུ་ཚབ་རྣམ་པའི་གི་ཨ་ནི་བོད་པའི་གི་ཁྱེད་རང་ལ་རྔན་པ་ཡིན་ས་ལག་རྟགས་ཤ་སྟག་ལག་རྟགས་ཡིན་ཟེར་དེ་འདྲ་ཕུལ་ཡོང་དུས་ཁོ་རང་དཔེ་མི་སྲིད་དགའ་བོ་བྱེད་ཀྱི་འདུག་ཐུགས་རྗེ་ཆེ་ཟེར། དེ་ནི་ང་ཚོ་ལ་ད་བོད་པའི་སྐུ་ཚབ་ཅིག་འདི་འདྲའི་ཚོགས་ཆེན་ཆེན་པོར་བཅར་ཡོད་པ་བསམ་དུས་ཁོང་ཏོག་ཙམ་ཧ་སང་ཉག་ཁ་བོ་འདྲ་བོ་ཞིག་དེ་འདྲས་བྱེད་ཀྱི་འདུག་དེ་གཅིག་དེ་དེ་བྱུང་སོང་། ད་དེ་གཅིག་པོ་མ་རེད། ད་ག་ནང་བཞིན་གྱི་ཨ་ནི་ཧྥ་རན་སི་གི་ཁོར་ཡུག་བློན་ཆེན་ལ་ཡང་བཅར་ནས་བོད་མཐོ་སྒང་སྐོར་ཞུ་བ་ཙམ་མ་ཟད། ཨ་ནི་དེའི་ཞོར་དུ་ང་ཚོས་ཡང་གོང་ས་མཆོག་གི་དེབ་དེ་ཁོ་རང་ལ་དེ་ང་ཚོའི་བོད་པའི་གི་ཁྱེད་རང་ལ་རྔན་པ་ཡིན་ཟེར་ཏེ་ཁོ་རང་ཚོ་ང་ཚོའི་དེབ་སྒང་ལ་གོང་ས་མཆོག་གི་ཨ་ནི་སྐུ་པར་ཞིག་ཡོད་ཡིན་ཙང་ལམ་སང་མཐོང་བ་དང་ལམ་སང་ཨ་ཟེར་ནས་དཔེ་ཡ་མཚན་པོ་དང་དགའ་བོ་བྱེད་ཀྱི་འདུག་དེ་བྱས་ཏེ་ཨ་ནི་ཐུགས་རྗེ་ཆེ་ཟེར། ཨ་ནི་ང་ཚོས་དེའི་ནང་ལོགས་ལ་རྒྱུན་རིང་པོ་སྐད་ཆ་བཤད་ཡའི་དུས་ཚོད་མེད་ཡིན་ཙང་དེའི་ནང་ལ་ཤོག་གུ་གསུམ་དེ་བླུགས་བཞག་ཡོད་དེ། དེའི་ནང་ང་ཚོ་བོད་ཀྱི་གནས་སྟངས་ཚང་མ་ཡོད་དེ་ཀློག་རོགས་བྱེད་ཟེར་ཏེ་ཡིན་དུ་ཡིན་ཟེར་ནས་དཔེ་ད་ག་ཁོང་ཚོ་དགའ་བོ་འདུག་དེ་འདྲ་བྱེད་ཀྱི་འདུག་ད་ག་ནང་བཞིན་ཨ་ནི་ང་ཚོའི་འབྲུག་གཞུང་གི་ད་ལྟ་ཁོར་ཡུག་གི་བློན་ཆེན་ཞིག་ལ་ཐུག་ཡ་བྱུང་སོང་། པ་ཀི་སི་ཐན་གཞུང་གི་ཁོར་ཡུག་གི་བློན་ཆེན་ལ་ཐུག་ཡ་བྱུང་སོང་། ད་ག་ནང་བཞིན་གྱི་ ད་ལྟ་རྒྱ་ནག་ནས་བྱུང་བའི་ད་གཙོ་བོ་ད་ང་ཚོ་དེ་ཚོགས་འདུ་འདི་འདྲ་ལ་བཅར་བའི་སྐབས་སུ་ལ་རྒྱ་ནག་རང་གི་སྐུ་ཚབ་བཅར་ཐུབ་ཡ་དེ་དཔེ་མི་སྲིད་ང་ཚོས་གལ་ཆེན་པོ་བརྩིས་བསྡད་ཡོད། དེ་འདི་རྒྱ་ནག་རང་ནས་བྱུང་བའི་སྐུ་ཚབ་བདུན་ལྷག་ཙམ་ལ་ང་ཚོ་བཅར་ཡ་བཅར་ཐུབ་པ་བྱུང་སོང་། བདུན་ནང་ནས་གཅིག་དཔེ་མི་སྲིད་ད་རྒྱ་ནག་གཞུང་རང་གི་སྐུ་ཚབ་ཡིན་པ་དང་། དེ་ཡིན་པ་ཙམ་མ་ཟད་ཡང་གོ་གནས་ག་ལ་གང་འཚམ་ཡོད་མཁན་ཞིག་ཡིན་ཙང་མོ་རང་གིས་གཏམ་བཤད་བྱས་པའི་ཚར་བའི་རྗེས་ལ་ནི་ང་ཚོས་ཁོ་མོ་རྩ་ལ་བཅར་ནས་བོད་ནང་གི་ཁོར་ཡུག་གནས་སྟངས་ཚང་མ་ཞིབ་ཚགས་པོ་གཅིག་ནས་གཉིས་ཚང་མ་ཕར་བཤད་ཡ་བྱུང་སོང་། བཤད་པའི་སྐབས་སུ་ཚང་མ་མོ་གིས་ཁས་ལེན་བྱེད་ཀྱི་མི་འདུག་དེ་ག་ལ་གནད་དོན་མང་པོ་ཞིག་བདེན་པ་རེད་ཁས་ལེན་བྱེད་ཀྱི་འདུག་མང་པོ་ཞིག་བདེན་པ་མ་རེད་ཟེར་ཚུལ་ལ་གསལ་བཤད་བྱས་ཡོང་གི་འདུག་དེ་འདྲས་བྱུང་སོང་། ཡིན་ན་ཡང་བགྲོ་གླེང་ལྷུག་པོ་བྱུང་སོང་། ཨ་ནི་མོ་ལ་རྒྱ་ནག་གི་སྐུ་ཚབ་དེ་ལ་ང་ཚོས་ཀྱི་ཨ་ནི་ཡང་ད་ལྟ་བོད་ཀྱི་ང་རང་ཚོས་བཟོས་བཞག་པའི་ཤོག་གུ་གསུམ་དེ་སྤྲད་ནས་ཨ་ནི་དེ་ཡི་ངེས་པར་དུ་ཀློག་རོགས་གྱིས། དེ་ན་ང་ཚོའི་གནད་དོན་ཚང་མ་དཔེ་གསལ་པོ་སྐད་བཞག་ཡ་ཟེར་ཕར་བཤད་ཡ་བྱུང་སོང་། ཨ་ནི་དེ་མ་ཡིན་པའི་རྒྱ་ནག་གི་སྐུ་ཚབ་གཞན་དྲུག་དེ་ལ་ང་ཚོས་བཅར་བའི་སྐབས་སུ་ལ་མང་ཆེ་བ་ན་གཞོན་ཤེས་ཡོན་ཅན་དང་ཨ་ནི་དབྱིན་སྐད་ཤེས་མཁན་ཡིན་དུས་དཔེ་མི་སྲིད་བགྲོ་གླེང་ལྷུག་པོ་བྱུང་སོང་། མང་པོ་ཞིག་གིས་ཨ་ནི་ང་རང་ད་ང་ཚོའི་ངོས་ནས་ཕར་ཞུ་ཡ་ལ་གོང་ས་མཆོག་གིས་དུས་རྟག་ཏུ་ཨ་ནི་ཁོར་ཡུག་དེ་ལ་རྒྱལ་མཚམས་མེད་པ་དང་དབྱེ་བ་མེད་པ་དང་ཨ་ནི་མི་རིགས་ཀྱི་ཁྱད་པར་མེད་པའི་གནད་དོན་ཞིག་ཡིན་ཙང་ང་ཚོ་ཚང་མ་མཉམ་རུབ་ཐོག་ནས་ལས་ཀ་བྱེད་དགོས་རེད། བོད་ཁོར་ཡུག་དེ་སྲུང་སྐྱོབ་བྱས་ན་ཚང་མ་ལ་ཁེ་ཕན་ཡོད་པ་ཞིག་རེད་ཟེར་ཕར་བཤད་དུས་ཁོ་རང་ཚོ་དེ་གདོང་ངོས་ལེན་བྱེད་ཀྱི་འདུག་ཁོ་རང་ཚོས་ང་ཚོས་ངེས་པར་དེ་བྱེད་ཐུབ་རེད་བྱེད་དགོས་རེད་ཟེར་ནས་ཁས་ལེན་ཡང་བྱེད་ཀྱི་འདུག་དེ་ནང་ལས་སྐུ་ཚབ་གཅིག་ཁོ་མོ་རང་བོད་ལ་འགྲོ་མྱོང་ཟེར་གྱི་འདུག་བོད་ལ་འགྲོ་དུས་བོད་དཔེ་མི་སྲིད་སྙིང་རྗེ་པོ་འདུག་ཟེར་བཤད་ཀྱི་འདུག་དེ་ངས་ལབ་ཡིན། བོད་སྙིང་རྗེ་པོ་ཡོད་རེད། ཡིན་ན་ཡང་ད་དེང་དུས་ཆ་ལ་ནི་གཏེར་ཁ་སྔོག་ཡ་དང་ནི་ཡུལ་སྐོར་སྤྲོ་འཆམ་མང་དྲགས་པའི་རྐྱེན་པས་ནི་གད་སྙིགས་མང་པོ་ཆགས་ཡ་དང་དེ་འདྲའི་དཀའ་ངལ་མང་པོ་ཞིག་ཡོད་རེད་ཟེར་ཕར་གསལ་བཤད་བྱས་ཡ་དེ་འདྲ་བྱུང་སོང་། དེ་ཕྱི་དེ་རྒྱ་ནག་སྐུ་ཚབ་བདུན་ལྷག་ཙམ་བཅར་ཡ་དེ་གི་དཔེ་མི་སྲིད་ཀྱི་ད་ང་ཚོས་བོད་ཕན་ཐོགས་ཆེན་པོ་བྱུང་ས། དཔེར་ན་ང་ཚོས་ཁོ་རང་ཚོར་དང་པོ་བཅར་བའི་སྐབས་སུ་ལ་ཨ་ནི་ཁོང་ཚོས་ང་ཚོ་བོད་ཀྱི་སྐུ་ཚབ་ཡིན་ལབ་དུས་ཁོང་ཚོས་ཨ་ལས་བོད་པ་ཡིན་པས་བོད་ནས་ཡིན་པས་ཟེར་དུས་ཁོང་ཚོས་བོད་རང་རེད་ཟེར་ནས་ཅིག་དགའ་མདོག་ཁ་པོ་བྱེད་ཀྱི་འདུག་ཡིན་ན་ཡང་མེད་མེད་ང་ཚོ་བོད་རང་ནས་མེད། ང་ཚོ་བཙན་བྱོལ་ལ་ཡོད་པའི་བོད་པའི་སྐུ་ཚབ་ཡིན། གང་ཡིན་ཟེར་ན་ང་ཚོ་དེ་བཅར་དགོས་ཡ་དེ་བོད་མཐོ་སྒང་དེ་འདི་འདྲའི་གལ་ཆེན་པོ་ཞིག་འདུག་བོད་མཐོ་སྒང་ལ་ཁོར་ཡུག་གི་གནས་སྟངས་མང་པོ་ཞིག་ཡོད་པ་དང་། ཡིན་ན་ཡང་འདི་འདྲའི་སྐབས་སུ་སུ་གང་གིས་བོད་མཐོ་སྒང་གི་གནད་དོན་གླེང་གི་མེད་པ་དང་བགྲོ་གླེང་བྱེད་ཀྱི་མེད་ཡིན་ཙང་ང་ཚོ་འདིར་བཅར་ནས་བོད་པ་རང་ཞིག་བཅར་ནས་ཨ་ནི་གླེང་སློང་བྱེད་ཀྱི་ཡོད་བགྲོ་གླེང་བྱེད་ཀྱི་ཡོད་ཟེར་དུས་ཁོང་ཚོ་ཏོག་ཙམ་མ་བདེ་བ་ཡོང་གི་འདུག་དེ་འདྲས་མ་རེད། ང་ཚོས་ཡང་མཚམས་མཚམས་ཨ་ནི་བོད་ནང་ལོགས་ལ་རྩྭ་ཐང་བྱེ་ཐང་ལ་འགྱུར་ཡ་དང་ཤིན་ཅང་ལ་རྩྭ་ཐང་བྱེ་ཐང་འགྱུར་ཡ་དེ་འདྲའི་སྐོར་བཤད་ཀྱི་ཡོད་ཟེར། དེ་འདྲས་བྱེད་ཀྱི་འདུག་ཨ་ནི་ཡང་ད་གསུམ་པ་དེ་ཚོགས་པ་ཁག་མང་པོ་ཞིག་ལ་ང་ཚོ་བཅར་ཡ་བྱུང་སོང་། ཚོགས་པ་ཁག་མང་པོ་ཞིག་ནས་གཙོ་བོ་གཅིག་དེ་ད་ལྟ་IUCN་ཟེར་གྱི་རེད་དེ། IUCN་ཟེར་ཚོགས་པ་དེ་མཉམ་འབྲེལ་རྒྱལ་ཚོགས་རང་གི་ཚོགས་པ་ཡིན་པ་ཙམ་མ་ཟད་དཔེ་མི་སྲིད་ད་ཁོར་ཡུག་དང་དེ་འདྲའི་ཐོག་ནུས་པ་ཆེན་པོ་ཞིག་ཉེ་ཆར་བོད་ནང་ལོགས་ལ་ད་ལྟ་ཧོ་ཤིལ་Heritage Site་ཟེར་ཡ་ཞིག་རྒྱ་ནག་གིས་སྙན་ཞུ་བརྒྱབ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱིས་ངོས་ལེན་བྱས་བཞག་པ་དེ་ཁོང་ཚོས་ཀྱི་ཐག་བཅད་པ་ཞིག་རེད་དེ། ཨ་ནི་ཁོང་ཚོས་ཀྱི་ཚོགས་མི་དེ་ཚོ་ལ་ངས་ཡ་ང་ཚོས་བཅར་ནས་ཁོང་ཚོས་ཀྱི་དེབ་ཞིག་ནང་དེར་ཧོ་ཤིལ་དེ་ཚང་མ་བཀོད་བཞག་ཨ་ནི་ང་ཚོས་ཁོ་རང་ཚོ་ལ་ཡ་ཞུས་ཡིན། དེ་ཧོ་ཤིལ་ད་ལྟ་Heritage་ཁོར་ཡུག་སྲུང་སྐྱོབ་ཀྱི་རྩ་ཆེ་ས་ཁུལ་བཟོས་པ་དེ་ལ་ཨ་ནི་བོད་རྒྱ་ནག་གི་བཤད་རྒྱུ་མང་པོ་ཞིག་བདེན་པ་ཡོད་མ་རེད། དེ་ནང་བོད་པའི་འབྲོག་པ་གནས་སྡོད་བྱེད་ཀྱི་ཡོད་རེད། ཨ་ནི་བོད་མི་ས་གནས་མི་མང་ལ་སྐད་ཆ་དྲིས་ཡོད་མ་རེད། ས་གནས་ཀྱི་རིག་གཞུང་ལ་ཨ་ནི་དོ་སྣང་སྤྲད་ཡོད་མ་རེད་ཟེར་ཕར་བཤད་དུས་ཁོང་ཚོས་ཀྱང་ད་དེ་འདྲའི་ང་ཚོ་སྐད་ཆ་གོ་སོང་ཟེར། ང་ཚོས་དེ་གནས་སྡོད་ཡོད་པ་ཤེས་སོང་། ཡིན་ན་ཡང་དེ་ང་ཚོ་ཞིབ་འཇུག་བྱས་ནས་མཐའ་མ་དེ་འདྲའི་ཐག་བཅད་རེད། ཨ་ནི་ང་ཚོས་རྗེས་མ་དེ་འདྲའི་རྒྱ་ནག་གི་མང་པོ་སྙན་ཞུ་བརྒྱབ་པའི་སྐབས་སུ་ངེས་པར་དུ་ང་ཚོ་ལ་ཨ་ནི་སྐད་ཆ་དྲིས་རོགས་གྱིས། ང་ཚོ་ལ་ང་ཚོའི་བསམ་ཚུལ་ངེས་པར་དུ་བླུག་དགོས་རེད་ཟེར་ཏེ་ཁོང་ཚོས་འབྲེལ་བ་བྱེད་ཀྱི་ཡིན་ཟེར་གྱི་འདུག་དེ་དེ་འདྲས་བྱུང་། ལགས་སོ། ཨ་ནི་བསྟན་པ་རྒྱལ་མཚན་ལགས། ད་དཔེར་ན་བོད་ཀྱི་ཁོར་ཡུག་སྐོར་ལ་བཤད་ཡོང་དུས་ད་རྒྱ་གར་དང་འབྲེལ་བ་ཆེན་པོ་ཅིག་ཆགས་འདུག་ཨ་ནི་ད་བོད་ཀྱི་ཆུ་དེ་ཚོ་ད་ལྟ་ད་རྒྱ་ནག་གཞུང་གིས་བེད་སྤྱོད་ག་ས་ག་ལ་ཆུ་འདྲེན་ཡ་ལ་སོགས་པའི་དཀའ་ངལ་དེ་འདྲའི་རྒྱ་གར་དང་རྒྱ་ནག་བར་དུ་ལ་རྙོག་དྲ་ཆེན་པོ་ཅིག་ཆགས་ཡོད་དུས་ཙམ་པ། ད་རིང་གི་ཚོགས་འདུ་དེའི་ཐོག་ལ་རྒྱ་གར་དང་རྒྱ་ནག་གི་བར་དུ་ལ་ཡང་ཁོར་ཡུག་སྐོར་ལ་དམིགས་བསལ་གྱི་ཁོ་རང་ཚོ་གྲོས་གླེང་བྱུང་ཡོད་དམ་མེད་དམ། ཨ་ནི་དེ་བྱུང་བ་ཡིན་ན་བོད་ཀྱི་ཁོར་ཡུག་གི་སྐོར་ལ་རྒྱལ་ཁབ་འདི་གཉིས་བར་དུ་ལ་ཡང་གླེང་སློང་འདི་ཚོའི་སྐབས་ལ་བོད་ཀྱི་གནད་དོན་འདི་ཡར་ཐོན་གྱི་འདུག་མི་འདུག་པ་སངས་དབྱངས་སྐྱིད་ལགས། ད་རེས་ཀྱི་ཚོགས་འདུ་འདི་འདྲའི་སྐབས་སུ་ལ་ཨ་ནི་རྒྱལ་ཁབ་རྒྱལ་ཁབ་བར་ལ་ཕར་ཚུར་གླེང་སློང་རྩ་བ་ཉིད་ནས་བྱུང་གི་མ་རེད། ད་རེས་ཚོགས་འདུ་འདི་འདྲ་ལ་རྒྱལ་ཁབ་མང་པོ་མཉམ་རུབ་བྱས་ནས་ཨ་ནི་སོ་སོ་སོ་གི་འདྲ་བའི་གནད་དོན་དེ་ཡར་གླེང་སློང་བྱས་ནས་ཤུགས་ཆེན་པོ་སླེབས་ཐབས་ཤེས་བྱེད་ཀྱི་རེད། དཔེར་ན་ཚོགས་ཆེན་འདིའི་ནང་ལ་ཡུ་རོབ་ཀྱི་རྒྱལ་ཁབ་ཕལ་མོ་ཆེ་དང་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནང་ཚུད་པའི་རྒྱལ་ཁབ་ཕལ་མོ་ཆེ་དང་ཨ་རི། ཁེ་ན་ཌ། ཨ་ནི་ཇ་པན། ཀོ་རི་ཡ། ཨོ་སི་ཁྲེ་ལི་ཡ། ནིའུ་ཛི་ལན། དེ་ཚོ་ཚང་མ་ཕྱོགས་གཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཨ་ཧྥེ་རི་ཁ་ནས་ཡོང་བའི་རྒྱལ་ཁབ་ཚང་མ་དང་ཨ་ནི་ཨེ་ཤེ་ཡ་ནང་གི་རྒྱལ་ཁབ་ཕལ་མོ་ཆེ། ཨ་ནི་དེ་སྒང་ལ་རྒྱ་གར་དང་རྒྱ་ནག་ཚང་མ་ཕྱོགས་གཞན་གཅིག་ཆགས་བསྡད་རེད། དེ་གཅིག་དེ་ཕྱོགས་གཉིས་ཀྱི་བར་ལ་བགྲོ་གླེང་བྱེད་ལྟ་བུ་ཆགས་བསྡད་ཡོད་རེད། དེ་ཡིན་དུས་རྒྱ་གར་དང་རྒྱ་ནག་གཉིས་ཕྱོགས་གཅིག་རང་རེད། འདི་སྐབས་སུ་ལ་དེ་འདྲ་ཅིག་གཙོ་བོ་དེ་ད་ཁོར་ཡུག་འབག་བཙོག་ཤོར་བ་དེ་ལ་སྐྱོན་སུས་མང་བ་བྱས་ཡ་རེད། སུ་གིས་པེ་ཤག་མང་བ་སྤྲད་དགོས་ཡ་མེད། དེ་འདྲའི་བགྲོ་གླེང་ཆགས་བསྡད་ཡོད་རེད། ལགས་སོ། ཨ་ནི་རྣམ་པ་ཚོ་རྒྱ་གར་གྱི་སྐུ་ཚབ་ཚོ་དང་མཇལ་འཕྲད་དང་ད་ག་ནང་བཞིན་རྒྱ་གར་སྐུ་ཚབ་ཚོ་དང་ད་རྒྱ་ནག་གཞུང་གིས་བོད་ནང་གི་ད་ག་སོ་རེད། དེ་ཆུ་མཛོད་བཟོ་ཡ་ལ་སོགས་པའི་གནས་ཚུལ་དེ་ཚོའི་ཐོག་ལ་ཡ་མཉམ་དུ་གྲོས་གླེང་ར་བ་དེ་འདྲ་བྱུང་ན་སོགས་རྒྱ་གར་གྱི་སྐུ་ཚབ་ཚོ་དང་། ལགས། རྒྱ་གར་སྐུ་ཚབ་ཚོ་ལ་ང་ཚོ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རྒྱ་གར་གྱི་ཁོར་ཡུག་བློན་ཆེན་རང་ལ་ང་ཚོས་ཐུག་ཡ་བྱུང་བ་མ་ཟད། ཨ་ནི་ཕར་ཚུར་སྐད་ཆ་ལྷོད་ལྷོད་བྱས་ནས་བཤད་ཡ་བྱུང་བ་དང་ཨ་ནི་དེ་འདྲས་བྱུང་ཡ་རེད། ད་ག་ནང་བཞིན་འདི་ལ་ཚོགས་ཆེན་འདི་འདྲའི་ནང་ལོགས་ལ་ཨ་ནི་པེ་བི་ལན། Indian Pavilion, China Pavilion ཟེར་ཡ་དེ་རྒྱལ་ཁབ་སོ་སོའི་གི་ར་བ་ཆུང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 ་རེ་ཡོད་རེད། དེ་ནང་ལོགས་རྒྱལ་ཁབ་སོ་སོའི་གི་གང་བྱེད་པ་དང་དེ་འདྲས་དང་ནི་རྒྱལ་ཁབ་སོ་དེ་གི་སྐུ་ཚབ་རྣམ་པ་ཚོའི་འཁོར་ས་དང་བསྡད་ས་འདྲ་བོ་དེ་འདྲས་ཞིག་ཡོད་རེད། དེ་འདྲས་རྒྱ་གར་གི་ཨ་ནི་ད་ལྟ་ཁོ་རང་ཚོའི་ར་བ་དེ་ནང་ལ་ང་ཚོ་ཐེངས་མ་ཁ་ཤས་བཅར་ནས་གཏམ་བཤད་གང་བྱེད་ཀྱི་ཡོད་པ་ཉན་ཡ་དང་། ཨ་ནི་ཁོང་ཚོས་དེ་ནང་ལོགས་མི་དེ་ཚོ་མཉམ་དུ་སྐད་ཆ་བཤད་ཡ་དང་དེ་འདྲས་བྱུང་སོང་། དེ་ཙམ་མ་ཟད། ང་ཚོས་ད་ལྟ་གོང་ས་མཆོག་གི་ཁོར་ཡུག་བཀའ་སློབ་གནང་བཞག་ཡོད་དེབ་དེ་དང་དེ་ནི་དེ་ནང་ལ་ང་ཚོས་ཀྱི་ད་ལྟ་བོད་མཐོ་སྒང་གི་ཁོར་ཡུག་གནས་སྟངས་ཡིན་པའི་གི་ཤོག་གུ་གསུམ་དེ་བླུགས་བྱས་རྒྱ་གར་གྱི་ད་ལྟ་པེ་བི་ལན་ཁོར་ཡུག་ཚོགས་འདུ་རྒྱ་གར་གྱི་ར་བ་དང་ཨ་ནི་ཨ་རི། American Pavilion ཨ་རིའི་ར་བ་དང་ཨ་ནི་ད་ལྟ་པ་ཀི་སི་ཐན་དང་ང་ཚོ་ཆུ་བོ་འགྲོ་ས་པ་ཀི་སི་ཐན་ར་བ། ཐའི་ལེན། ད་ག་ནི་སའུ་ཐ་ཨ་ཧྥི་རི་ཀ། བྷ་ར་ཛིལ། ཨ་ནི་ཇ་པན། ཀོ་རི་ཡ། དེ་འདྲའི་བྱས་པའི་རྒྱལ་ཁབ་12་ཙམ་གྱི་ཨ་ནི་པེ་བི་ལན་ད་ལྟ་ཁོ་རང་ཚོའི་རྒྱལ་ཁབ་སོ་སོའི་གི་ར་བ་དེ་ནང་ལ་བཅར་ནས་གོང་ས་མཆོག་ཕྱག་དེབ་འདི་ཞིག་དེ་ང་ཚོའི་གི་བོད་པའི་གི་རྒྱལ་ཁབ་དེ་ལ་རྔན་པ་ཡིན་ཟེར་སྤྲད་ཡོང་དུས་ཁོང་ཚོ་ཧ་ལས་དགའ་བོ་བྱེད་ཀྱི་འདུག་རྔན་པ་ཡིན་ཟེར་དུས་ཁོང་ཚོས་དམིགས་བསལ་གྱི་རྫས་ལ་ཆེ་མཐོང་ཞིག་བཞག་གི་འདུག་བ། དེ་ཡིན་དུས་དེ་ང་ཚོ་གོང་ས་མཆོག་འདས་པའི་ལོ་30་རིང་ལ་ཁོར་ཡུག་སྐོར་ལ་བཀའ་སློབ་གནང་བ་དེ་ང་ཚོ་བོད་པའི་ངོས་ནས་ཁྱེད་རང་རྒྱལ་ཁབ་དེ་ལ་དཔེར་ན་ད་ལྟ་ཨ་རིའི་གཞུང་ལ་ཡིན་ན་ཨ་རིའི་གཞུང་ལ་རྔན་པ་ཡིན་ཟེར་སྤྲད་ཡོང་དུས་ཁོང་ཚོས་དཔེ་ཐུགས་རྗེ་ཆེ་ཟེར་ང་ཚོའི་ངོས་ནས་ད་ཁོ་རང་ཚོ་གི་སྐུ་ཚབ་རྣམས་མཐོ་ཤོས་དེ་ལ་ཡར་ཕུལ་ནས་ཨ་ནི་དེ་ལ་ལྟ་གི་ཡིན་ཟེར་ཡ་འདྲ་དེ་འདྲས་བྱས་ནས་རྒྱལ་ཁབ་12་ལྷག་ཙམ་དེ་འདྲས་སྤྲད་ཡ་བྱུང་སོང་། དེ་ཡིན་དུས་དཔེ་མི་སྲིད་གི་དེ་ཚོ་གནད་འགག་ཆེན་པོ་ཆགས་ཡོད། ཁོང་ཚོ་རྔན་པ་སྤྲད་ཡོང་དུས་ཁོང་ཚོས་དེ་ལ་དམིགས་བསལ་གྱི་དོ་སྣང་ཞིག་ཡོང་གི་འདུག་བསྟན་པའི་རྒྱལ་མཚན་ལགས། ད་ད་ལྟ་བོད་པའི་གི་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཚོ་རྒྱལ་སྤྱིའི་གི་ཁོར་ཡུག་ཚོགས་འདུ་གནམ་གཤིས་འགྱུར་ལྡོག་གི་ཚོགས་འདུ་དེ་འདྲ་བ་ལ་ཡ་ད་ཚོགས་ཞུགས་གནང་ཡ་དེ་ད་ལོ་ལྟར་རེ་བྱུང་བསྡད་ཡོད་རེད། ཐོག་མར་དེ་འགོ་བཙུགས་ཡ་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་92་ལོ་ཡ་བྷར་ཛིལ་གྱི་རི་ཨོ་ཌི་ཇི་ནེ་རོ་ལ་ཡ་ཚོགས་ཆེན་དེའི་ནང་ལ་ཡ་དབུ་བཞུགས་མཛད་པ་དེ་ནས་ཅིག་འགོ་བཙུགས་པ་ཅིག་ཆགས་ཀྱི་ཡོད་ས་རེད། ཁྱེད་རང་ཉེ་ཆར་རྩོམ་ཅིག་ནང་ལ་འདི་ཕྱོགས་སྒྲིག་ཞིག་གནང་འདུག་ཐོག་མར་ལ་ད་ག་དུས་ནས་འགོ་བཙུགས་པ་རེད། བོད་པའི་གི་ཁོར་ཡུག་གནད་དོན་འདི་དོ་སྣང་ཡོང་ཡ་ཆེད་དུ་རྒྱལ་སྤྱིའི་ཚོགས་འདུ་དེ་ལྟ་བུ་ནང་ཞུགས་ཡ་དེ་ཚོ། ལགས་རེད། པ་སངས་ཀྱིས་ད་ག་རང་ཆགས་བསྡད་རེད། དཔེར་ན། 1992་ལོ་ལ་ཨ་ནི་ཕ་གིའི་Rio Earth Summit ཟེར་སྐད་གྲགས་ཆེན་པོ་དེ་ཁོར་ཡུག་ཚོགས་ཆེན་སྐད་གྲགས་ཆེན་པོ་དེ་འཚོགས་པའི་སྐབས་དེ་ལ་ཨ་ནི་གོང་ས་མཆོག་ཆེད་དུ་དམིགས་ནས་གདན་འདྲེན་ཞུས་ཡིན་ཙང་སྐབས་དེ་དུས་ཨ་ནི་དཔེ་མི་སྲིད་དོ་སྣང་ཤུགས་ཆེན་པོ་བྱུང་ཡ་རེད། བོད་མཐོ་སྒང་གི་སྐོར་ལ་གོང་ས་མཆོག་ཕེབས་པའི་བཀའ་དྲིན་ལ་བརྟེན་ནས་དཔེ་མི་སྲིད་དོ་སྣང་ཤུགས་ཆེན་པོ་ཞིག་དང་ཨ་ནི་གོང་ས་མཆོག་ཁོར་ཡུག་སྐོར་བཀའ་སློབ་གནང་བཞག་པ་ཡོད་རེད། དེ་ཡིན་དུས་སྐབས་དེ་ནས་བཟུང་སྟེ་ཨ་ནི་བོད་དེ་ད་བོད་པའི་གི་བོད་མི་ཞིག་གིས་བོད་ཁོར་ཡུག་སྐོར་དང་སྤྱིར་བཏང་འཛམ་གླིང་ཧྲིལ་པོ་ཁོར་ཡུག་སྐོར་ལ་གཏམ་བཤད་བྱས་པ་གསུང་བཤད་གནང་བ་ཐོག་མ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ནི་2009་ལོ་ལ་དངོས་སུ་ད་བོད་པའི་རང་གི་ད་ཁོར་ཡུག་ཚན་པའི་སྐབས་དེ་དུས་ཀྱི་ཁོར་ཡུག་ཚན་པའི་གི་འགན་འཛིན་དང་སོགས་འགོ་ཁྲིད་ནས་ཨ་ནི་བོད་མི་ཁག་ཅིག་བཅར་ནས་ཀོ་པ་ཧེ་གན་ཟེར་སྐད་གྲགས་ཆེན་པོ་དེར་ཚོགས་བཅར་བ་རེད། དེ་ད་ཕ་གིའི་སྐུ་ཚབ་དངོས་སུ་བཅར་ཡ་དེ་དེ་དུས་ནས་རེད། ཡིན་ན་བོད་པའི་མི་ཞིག་གིས་བོད་མི་ཞིག་གིས་ཐོག་མར་བོད་མཐོ་སྒང་སྐོར་སྐད་ཆ་བཤད་པ་དེ་92་ལོར་ཆགས་བསྡད་ཡོད་རེད། 2009་ནས་བཟུང་སྟེ་དེ་ང་ཚོ་ད་ཁོར་ཡུག་ཚན་པའི་ངོས་ནས་མུ་མཐུད་ནས་བཅར་ཐུབ་པ་དང་བཅར་བསྡད་ཡོད་པ་ཞིག་ཆགས་བསྡད་ཡོད་རེད། ལགས་སོ། ད་ལོ་རྟག་པར་རེ་རེ་བཅར་གནང་དུས་ཙམ་པ་མི་ཚོས་ཀྱི་དོ་སྣང་དང་ག་སུ་རེད་ད་བོད་ཀྱི་མཐོ་སྒང་གི་ཁོར་ཡུག་གི་དཀའ་ངལ་དེ་རྒྱལ་སྤྱིའི་ཚོགས་འདུ་དེ་ལྟ་བུ་དེ་ལ་ཡ་ད་དངོས་སུ་གྲོས་གཞིའི་ཐོག་ལ་སླེབས་ཡག་ཅིག་ལ་ཡ་ད་གོམ་པ་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་པའི་ཚོར་སྣང་ཅིག་ཡོང་གནང་གི་ཡོད་ན་མེད་ན། ད་དེ་ད་ལྟ་ང་ཚོས་ཀྱི་ཚོགས་འདུ་འདི་འདྲ་ལ་མུ་མཐུད་ནས་བཅར་བསྡད་ཡ་དང་འགྲོ་སོང་ཆེན་པོ་ཞིག་དང་རེ་བ་ཆེན་པོ་ཞིག་བརྒྱབ་བཅར་བསྡད་ཡ་དེ་གཙོ་བོ་ད་མཐའ་མ་བོད་ད་མཉམ་འབྲེལ་རྒྱལ་ཚོགས་ཁོར་ཡུག་ཚོགས་ཆེན་འདི་དང་འདི་ལྟ་བུའི་ནང་ལོགས་ལ་བོད་མཐོ་སྒང་གི་ཁོར་ཡུག་གི་གནས་སྟངས་དེ་གཙོ་བོ་ཞིག་གྲས་དེ་བཞག་ནས་གླེང་སློང་བྱུང་ཡ་དང་བོད་མི་སྐུ་ཚབ་ཚོས་ཀྱི་བཅར་འཐུས་འདི་ནང་ལོགས་ལ་གཙོ་བོ་གི་གཏམ་བཤད་བྱེད་ཡ་གོ་སྐབས་ཡོད་པ་ཞིག་བསམ་ནས་བཅར་བསྡད་ཀྱི་རེད། ཡིན་ན་ཡང་ད་དེ་སྒྲུབ་ཐུབ་ཀྱི་ཡོད་དུ་མེད་ཟེར་ཡ་དེ་ད་ལྟ་ཞུ་ཐུབ་ཡ་མི་འདུག་ཡིན་ན་ཡང་ང་ཚོ་བཅར་བའི་བཀའ་དྲིན་ལ་བརྟེན་ནས་བཅར་བའི་གྲུབ་འབྲས་ལྟ་བུ་ཞིག་ལ་ལོ་རེ་ནས་ལོ་རེ་བོད་མཐོ་སྒང་གི་ཁོར་ཡུག་སྐོར་གནས་སྟངས་དེ་གོ་རྟོགས་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་དང་ཨ་ནི་ཤེས་མཁན་མང་རུ་མང་རུ་འགྲོ་གི་ཡོད་པ་དང་དོ་སྣང་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་གསལ་བོ་ཞིག་ཆགས་བསྡད་ཡོད། དཔེ་མཚོན་ཅིག་ཞུ་བ་ཡིན་ན། ད་ཐོག་མར་ང་ད་དེ་སྔོན་ལ་ང་ཚོ་ཁོར་ཡུག་ཚན་པ་ངོས་ནས་བཅར་མཁན་བྱུང་རེད་ལ། ང་རང་ད་འདས་པའི་ལོ་གསུམ་བཞི་ལྷག་ཙམ་དེ་འདྲ་བཅར་བསྡད་ཡོད་དེ། ཐོག་མར་དེ་འདྲ་བཅར་བའི་སྐབས་སུ་བོད་མཐོ་སྒང་སྐོར་ལ་ཤེས་མཁན་ཉུང་ཉུང་ཡིན་པ་དང་། བོད་ཟེར་དེ་ཐོག་མ་དེ་མ་ཉིད་དུ་ཆབ་སྲིད་ཀྱི་གནས་སྟངས་བྱས་པ་ཙམ་མ་ཟད་དུ་ཨ་ནི་ཁོར་ཡུག་གི་དེ་འདྲའི་གལ་ཆེན་པོ་ཡིན་པ་དང་གནས་སྟངས་ཡོད་པ་ཤེས་མཁན་མི་འདུག་དེ་ད་ལྟའི་ཆ་ལ་ཨ་ནི་བོད་མཐོ་སྒང་ཟེར་ཕར་གསལ་བཤད་བྱེད་པའི་སྐབས་སུ་ལམ་སང་ཁོ་ཚོས་རེད་རེད་ཟེར་ཡ་དེ་མ་གཏོགས་པའི་ཨ་ལས་ཨ་ནི་ག་འདྲས་ཟེར་ཡ་ཞུ་ཞུ་མེད་པ་དེ་རེད་རེད་ཟེར་ཡ་ལམ་སང་ཕྲན་བུ་ཤེས་ཀྱི་ཡོད་པའི་རྟགས་མཚན་གསལ་བོ་ཞིག་འདུག་གཅིག་དེ། གཉིས་ནས་སྔས་མ་ང་ཚོ་བཅར་དེ་འདྲ་བྱེད་པའི་སྐབས་སུ་ལ། རྒྱ་ནག་གི་སྐུ་ཚབ་ནང་ལ་བོད་པ་རྩ་བ་ཉིད་ནས་ཡོང་གི་ཡོད་པ་རེད། ཉེ་བའི་ལོ་གཅིག་གཉིས་ནང་ལོགས་ལ་ནི་རྒྱ་ནག་གཞུང་གིས་ད་བོད་པ་གི་ཕྱི་ལོགས་བཙན་བྱོལ་བོད་མི་ད་དབུས་བོད་མིའི་སྒྲིག་འཛུགས་ངོས་ནས་དེ་འདྲ་བཅར་བསྡད་ཡིན་ཙང་དེ་ལ་ཁ་གཏད་བཅག་ཡ་ལྟ་བུ་ཞིག་གི་ཚབ་ལྟ་བུ་ཞིག་ལ་ནི་ཁོ་རང་ཚོ་གི་བོད་ནང་ནས་ནི་བོད་མི་ཁག་གཅིག་གཉིས་དེ་འདྲ་བོད་དེ་འདྲ་སྐད་བཏང་བྱས་ནི་བོད་ནང་གི་ཁོར་ཡུག་ལ་ཡག་པོ་ཡོང་གི་ཡོད་པ་དང་འབྲོག་པ་གནས་སྤོས་བཏང་རྒྱུ་ཁ་ཤས་ཤིག་སྐྱིད་པོ་ཡོད་པ་དེ་འདྲའི་གི་གཏམ་བཤད་བྱེད་བཅུག་ཡ་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་ང་རང་ཚོའི་ངོས་ནས་ད་འདི་མང་པོ་ཚོགས་འདུ་འདི་འདྲའི་ལ་མང་པོ་བཅར་བསྡད་པའི་བཀའ་དྲིན་རེད་བསམ་གི་འདུག་ད་ལོ་བོད་ནས་ཡོད་ན་ད་ལོ་འདུག་གས་བོད་ནས་སྐུ་ཚབ་དེ་འདྲས་བོད་པ་དེ་འདྲས། ད་ལོ་མི་འདུག་ད་ལོ་སྤྱིར་བཏང་གི་ཚོགས་ཆེན་འདིའི་ནང་ལོགས་ལ་གཙོ་བོ་དེ་པེ་ཤག་རང་གི་ཆེད་དུ་བགྲོ་གླེང་ཡིན་ཙང་དམིགས་བསལ་བོད་པའི་སྐུ་ཚབ་དེ་འདྲས་སྐད་བཏང་མི་འདུག་ལ། རྒྱལ་ཁབ་ཚང་མས་གི་པེ་ཤག་དེ་ག་འདྲས་སུ་ལ་ཐོབ་ཀྱི་རེད་ག་འདྲས་སུ་ཐོབ་ཀྱི་རེད་ཟེར་ཡ་དེ་འདྲས་ཀྱི་བགྲོ་གླེང་ཤུགས་ཆེན་པོ་འདྲ་ཆགས་བསྡད་ཤག་ལགས་སོ། ད་ལྟ་གོང་དེ་ང་ཚོ་བཀའ་མོལ་གནང་བ་ནང་བཞིན་རེད། ད་ཨ་རི་པ་རིས་ཀྱི་གྲོས་མཐུན་ནས་ཕྱིར་འཐེན་གནང་པའི་རྗེས་ལ་ཡ་ད་མང་པོ་ཅིག་གིས་ཚོད་དཔག་བྱས་པ་ན་འགྲོ་གྲོན་དང་གང་ཅིའི་ཐོག་ནས་རྒྱ་ནག་ཤུགས་ཆེན་པོ་ཆགས་ཀྱི་རེད་ཟེར་ཡོད་རེད། གལ་སྲིད་ད་རྒྱ་ནག་ཤུགས་ཆེ་ཤོས་ཆགས་བྱས་པ་རིས་གྲོས་མཐུན་གྱི་ནང་ལོགས་ལ་ཡ་འགོ་ཁྲིད་མཁན་ལྟ་བུ་ཅིག་རྒྱ་ནག་ཆགས་པ་ཡིན་པ་ཡིན་ན་ཨ་ནི། ང་ཚོ་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་ཡ་གེགས་སྐྱོན་ག་རེ་ཡོང་གི་རེད་དགོངས་གནང་འདུག་དེ་ཏན་ཏན་ཁེ་ཕན་ཡོང་གི་རེད་བསམ་གི་འདུག་ཏན་ཏན་ཡག་པོ་ཞིག་ཡོང་གི་རེད་བསམ་གི་འདུག་སྤྱིར་བཏང་ནས་རྒྱ་ནག་གཞུང་དེ་སྔར་དང་མ་འདྲ་བའི་ཁོར་ཡུག་ཐོག་ལ་དོ་སྣང་ཆེ་རུ་འགྲོ་གི་ཡོད་པ་དང་ལས་ཀ་མང་རུ་བྱེད་ཀྱི་ཡོད་པ་གསལ་པོ་གསལ་རྐྱང་ཆགས་བསྡད་ཀྱི་འདུག་དམིགས་བསལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དབང་འཛིན་བྱུང་བ་ནས་བཟུང་སྟེ། ཁོར་ཡུག་ལ་དོ་སྣང་ཆེ་རུ་འགྲོ་ཡ་དང་ཁོར་ཡུག་སྲུང་སྐྱོབ་ལ་ལས་ཀ་མང་རུ་བྱེད་བསྡད་ཡ་དང་ཁོར་ཡུག་ཐོག་ལ་སྲིད་བྱུས་མང་རུ་གཏན་འབེབས་བྱེད་བསྡད་པ་ཞིག་གསལ་པོ་ཆགས་ཀྱི་འདུག་བོད་ནང་ལ་ཡིན་ན་ཡང་སྤྱིར་བཏང་ཁོར་ཡུག་གི་དཀའ་ངལ་མང་པོ་ཞིག་ཡོད་བསྡད་རེད་དེ་ཡིན་ན་ཡང་ཕྲན་བུ་ལེགས་རུ་འགྲོ་གི་ཡོད་པའི་རྣམ་པ་ཞིག་འདུག་རེད་དེ་ཡང་ད་དཀའ་ངལ་གཞན་གཅིག་ག་རེ་རེད་ཞུ་བ་ཡིན་ན་ཡང་། རྒྱ་ནག་དཔེ་མི་སྲིད་ཀྱི་ཁོར་ཡུག་ཚོགས་ཆེན་འདི་ནང་ལོགས་ལ་དབང་ཆེན་པོ་ཞིག་འདུག་གང་ཞིག་ག་རེ་བྱེད་ན་བྱེད། བྱེད་ཡག་གི་དབང་ལྡན་པ་ཞིག་ཆགས་པ་ཡིན་ན་ཡང་ང་ཚོའི་སྐུ་ཚབ་མུ་མཐུད་ནས་འདི་འདྲའི་ལ་བཅར་ལ་བར་ཆད་བྱུང་སྲིད་པ་དང་། ཡང་བོད་སྐོར་ལ་གླེང་སློང་དེ་ཡང་སྤྱིར་བཏང་ནས་དཔེ་མི་སྲིད་ཀྱི་ཁག་པོ་རེད་ལ་དེ་ཡང་ཁ་རུ་འགྲོ་ཡག་གི་ཉེན་ཁ་མེད་ན་བསམ་གྱི་འདུག་ཡིན་ན་ཡང་རྒྱ་ནག་གི་ཚན་རིག་པ་མང་པོ་ཞིག་གིས་བོད་མཐོ་སྒང་ཨ་ནི་གོ་ལའི་སྣེ་མོ་གསུམ་པ་ཟེར་ཡག་གི་རྒྱལ་སྤྱིའི་ཐོག་ནས་ཨ་ནི་གླེང་སློང་བྱེད་དགོས་ཟེར་ནས་ཡང་ཁོ་རང་ཚོ་གི་ཚན་རིག་པ་འདི་འདྲ་གི་བཤད་མཁན་མང་པོ་ཞིག་ཡོད་བསྡད་པ་རེད། དེ་ཡིན་དུས་གསལ་བོ་མེད་པ་ལྟ་བུ་ཞིག་ཆགས་འདུག་ཡིན་ད་ཟབ་མ་ཕན་ཆད་གཙོ་བོ་དེ་ཡག་པོ་ཡོང་གི་རེད་བསམ་འདུག་གང་ཡིན་ཟེར་ཁོང་ཚོ་སྟོབས་ཆེན་པོ་ཞིག་འདུག་གལ་ཆེན་པོ་ཞིག་འགན་འཁྲི་ཡིན་དུས་དེ་ལ་དཔག་པའི་ལས་ཀ་མང་པོ་ཞིག་རང་བཞིན་གྱིས་བྱེད་ཀྱི་ཐུབ་ཀྱི་རེད་བསམ་འདུག་ལགས་སོ། ད་དྲི་བ་མཐའ་མ་དེ་ལ་ཡ། བསྟན་པ་རྒྱལ་མཚན་ལགས། ད་ད་རེས་ཀྱི་ཚོགས་འདུ་དེ་ལ་ཚོགས་ཞུགས་གནང་བའི་རྗེས་ལ་ཡ་ད་མ་འོངས་པ་ཡང་ཚོགས་འདུ་རིམ་པ་ལ་ཚོགས་ཞུགས་གནང་བའི་སྐབས་སུ་ལ་ཡ་བསམ་བློ་གསར་པ་དང་འཆར་གཞི་གསར་པ་ག་རེ་དགོས་ཡ་ར་དེ་འདྲ་ཡང་ཐུགས་ལ་དྲན་གནང་བ་དང་རྣམ་པ་གཉིས་ལ་མྱོང་ཚོར་བྱུང་གནང་ཡོད་ན། ལགས་རེད། ད་ཚོགས་མི་ང་ཚོ་འདི་འདྲའི་ཚོགས་འདུ་ལ་མི་མང་ཙམ་བཅར་ཐུབ་ཡ་དང་མི་བཅར་ཡ་དེ་ཕྱི་ནང་གཉིས་ནས་བཅར་ཐུབ་ཡ་དང་། ནང་ནས་ད་ང་ཚོ་སྤྱིར་བཏང་དེ་འདྲའི་ཚོགས་ཆེན་ནང་ལ་ཚུད་ཡ་དེ་དཔེ་མི་སྲིད་ཁག་པོ་རེད། དེ་ཡིན་དུས་ད་གཅིག་གཉིས་ང་ཚོ་ད་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་ཁ་ཤས་ཤིག་མ་གཏོགས་ཚུད་ཁག་པོ་ཆགས་ཡོད། ང་ཚོ་ཚུད་ནས་ང་ཚོའི་གི་ནང་ནས་ཚོགས་ཆེན་ར་བ་ནང་ལོགས་ལ་ཨ་ནི་ཚོགས་མི་གལ་ཆེན་པོ་དང་དཔོན་པོ་གལ་ཆེན་པོ་དང་མི་སྣ་གལ་ཆེན་པོ་དང་རྒྱལ་ཁབ་གལ་ཆེན་པོ་ལ་བཅར་བྱས་ཐད་ཀར་བགྲོ་གླེང་བྱེད་ཡ་དང་སྐད་ཆ་བཤད་ཡ་དང་དྲི་བ་བཏང་ཡ་བྱེད་ཐུབ་ཀྱི་རེད། ཚོགས་ཆེན་ར་བ་ནང་ལོགས་ལ་ལས་འགུལ་རིགས་རྩ་བ་ཉིད་ནས་སྤེལ་ཆོག་གི་ཡོད་མ་རེད། དེ་བྱས་ཏེ་ང་ཚོས་མཁས་པོ་ཞིག་ཐོག་ནས་ཨ་ནི་བྱེད་དགོས་ཀྱི་ཡོད་རེད། དེ་བྱེད་ཐུབ་བྱས་ནས་ཁེ་ཕན་ཆེན་པོ་ཡོད་རེད། ད་ག་ནང་བཞིན་གྱི་ར་བ་ཕྱི་ལོགས་ལ་ཡང་ཨ་ནི་ལས་འགུལ་ངོ་བོ་ཐོག་ནས་ཨ་ནི་ཡིག་ཆ་བཀྲམ་ཡ་དང་ཨ་ནི་དེ་འདྲའི་མང་པོ་སྐད་རྒྱག་ཡ་དང་དེ་འདྲ་མང་པོ་བྱེད་ཐུབ་པ་ཡིན་ན་དེ་གི་ཤུགས་རྐྱེན་ཡག་པོ་ཞིག་སྤྲད་ཐུབ་ཀྱི་རེད་བསམ། དེ་ཕྱི་ནང་གཉིས་ནས་བྱེད་དགོས་ཡ་ཞིག་འདུག་བསམ་པའི་ཚོར་བ་ཤུགས་ཆེན་པོ་བྱུང་སོང་། ཨ་ནི་གཞན་གཅིག་དེ། རྗེས་མ་དེ་འདྲས་བཅར་བའི་སྐབས་སུ་ལ་ད་ང་ཚོས་སྔོན་ནས་བྱེད་བསྡད་ཀྱི་རེད། མུ་མཐུད་ནས་བྱེད་བསྡད་ཀྱི་རེད་དེ། ཨ་ནི་ཐོག་མ་ནས་ཨ་ནི་ད་ལྟ་ག་རེ་ཞུ་དགོས་རེད། རྒྱལ་ཁབ་ཁག་གི་སྐུ་ཚབ་ར་བ་དེ་ལ་ཨ་ནི་ཐོག་མ་ནས་ཕར་ཅིག་བཅར་ནས་ཨ་ནི་ཁོང་ཚོ་ལ་བོད་པའི་གི་ཁྱད་ཆོས་ལྡན་པའི་གི་རྔན་པ་རེ་ལག་རྟགས་རེ་འཁུར་ཐུབ་ན་ཡག་པོ་འདུག་བསམ་པའི་གི་ཚོར་སྣང་ཤུགས་ཆེན་པོ་བྱུང་སོང་། གང་ཡིན་ཟེར་ད་རེས་ཐེངས་དང་པོ་རེད། ང་ཚོ་གི་འདི་བོད་པའི་གི་ཁྱེད་རང་ཚོ་ལ་རྔན་པ་ཡིན་ཟེར་སྤྲད་ཡ་དེ་ཐེངས་དང་པོ་འདྲ་བོ་ད་ལོ་ད་ལྟ་ཆགས་བསྡད་དེ། ཁོང་ཚོས་ཆེ་མཐོང་ཞུ་བཞག་གི་འདུག་ཨ་ལས་ཟེར་ནས་ཧ་ལས་པ་འདྲ་བོ་ཞིག་འདུག་དགའ་སྣང་ཞུ་ཅིག་བྱེད་ཀྱི་འདུག་དེ་འདི་དེ་སྤྲད་བཞག་པའི་སྐབས་སུ་ཁོང་ཚོས་སྤྲད་པ་དང་ལམ་སང་ཨ་ད་དེ་བཀའ་དྲིན་ཆེ། བོད་པའི་ང་ཚོའི་ངོས་ནས་བོད་པའི་གི་རྔན་པ་ཡིན་ཟེར་དེ་རྒྱལ་ཁབ་དེ་ལ་རྔན་པ་ཡིན་ཟེར་དེ་རྒྱལ་ཁབ་གཅིག་གིས་རྒྱལ་ཁབ་གཞན་ལ་རྔན་པ་སྤྲད་པ་ལྟ་བུའི་ཚོར་སྣང་ཞིག་དཔེ་དགའ་བོ་བྱེད་ཀྱི་འདུག་དེ་བྱེད་སྐབས་སུ་དེ་ལ་རྔན་པ་དེར་མཐོང་ཞུ་བཞག་ཡོད་དུས་དེ་ལ་ཨ་ནི་ དེབ་དང་ཡིག་ཆ་དེ་ཚོ་ཀློག་ཡག་དང་དོ་སྣང་སྤྲད་ཡག་ཤུགས་ཆེར་འགྲོ་ས་རེད་བསམ་པའི་ཚོར་སྣང་ཤུགས་ཆེན་པོ་ཞིག་བྱུང་སོང་། ཐུགས་རྗེ་ཆེ། བསྟན་པའི་རྒྱལ་མཚན་ལགས། ད་རེས་དུས་ཚོད་བཏང་བྱས་ང་ཚོའི་ལས་རིམ་འདི་ནང་མཉམ་ཞུགས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ང་ཚོའི་གོང་དུ་བཅར་འདྲི་ཞུ་ས་དེ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་རེད། ཐུགས་རྗེ་ཆེ། བསྟན་པ་རྒྱལ་མཚན་ལགས། ཐུགས་རྗེ་གནང་། པ་སངས་དབྱངས་སྐྱིད་ལགས། ཐུགས་རྗེ་ཆེ།